Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀས་ར་ཤི་ཡ་ཡིས་ཡུ་ཁེ་རེན་གྱི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིར་བརྩི་སྲུང་ཆ་ཚང་མ་བྱས་ཚེ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པ་ཉེན་བརྡ་བཏང་བའི་གནས་ཚུལ་དང་། ཡང་ར་ཤི་ཡའི་མི་མང་ཚོས་སྲིད་འཛིན་པུ་ཏིན་གྱི་སྲིད་བྱུས་ལ་བརྟེན་ནས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་བཀྲོངས་པའི་གནས་ཚུལ་དེ་བྱུང་གི་ཡོད་པ་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་དང་། བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་འབོད་ཀྱི་ལས་འགུལ་དེ་སྤེལ་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ལོ་རྒྱུས་ཉམས་ཞིབ་པ་ཞིག་གིས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་བསྐྱར་ཞིབ་དང་གཏམ་བཤད་བྱས་པའི་སྐོར་དང་། ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་གཞུང་ཞབས་རྩེ་མགྲོན་དང་སྐུ་སྒེར་དྲུང་ཆེ་ཕྱག་རོགས་བྱམས་པ་ཚུལ་ཁྲིམས་ལགས་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་དང་དེ་མིན་གྱི་གསར་འགྱུར་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྦེལ་ཇམ་བོད་མིའི་མཐུན་ཚོགས་དང་ཆིག་སྒྲིལ་ཚོགས་པ། ཚོང་པའི་སྡེ་ཚོགས་དང་ལྷ་ས་དང་ལྷོ་ཁ་ཁུལ་གྱི་སྐྱིད་སྡུག་དང་། དེ་བཞིན་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་འབངས་བསྟན་འགྲོའི་སླད་ལ་སྐུ་ཚེ་བསྐལ་བརྒྱར་བཞུགས་རྒྱུར་གསོལ་འདེབས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་ལྟར། མཛད་སྒོའི་གནས་ཚུལ་མདོར་བསྡུས་ཤིག་གཟིགས་རོགས་གནང་། ད་ཡང་བླ་མས་མར་ལབ་བཤད་པའི་ནང་ལོགས་ལ་ཡང་རྒྱུ་མཚན་མེད་པ་ཅིག་ཡོང་གི་འདུག་ན། ཨེ་ནི་དམ་ཆོས་འདུལ་བའི་སྐབས་ནས་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཞེས་གསུངས་པ་ནང་བཞིན་གྱི་ཨེ་ནི་ཡང་དེ་ཡིན་ནི། ད་ག་ནང་བཞིན་གྱི་བླ་མ་ལྔ་བཅུ་པའི་སྐབས་ནས་ཡིན་ན་ཡང་ཨེ་ནི། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་ཞེས་གསུངས་ཡ། མདོ་སྡེའི་སྐབས་ནས་ཡིན་ན་ཡང་ཨེ་ནི་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་ཡོད་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ལ་གསུང་བཤད་ཀྱི་ནང་ལ། ར་ཤི་ཡ་ཡིས་བཙན་བཟུང་བྱས་པའི་ཁི་རི་མི་ཡ་ཕྱེད་གླིང་དང་ཤར་ཕྱོགས་ཡུར་ཁེན་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་ཡིན་ལུགས་གསུངས་པ་དང་འབྲེལ། གལ་སྲིད་ར་ཤི་ཡ་ཡིས་ཡུར་ཁེན་གྱི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིར་བརྩི་སྲུང་ཆ་ཚང་མ་བྱས་ཚེ། ར་ཤི་ཡའི་དཔལ་འབྱོར་ཐད་པའི་མཇུག་འབྲས་ངན་པ་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་གནང་སྐབས། ར་ཤི་ཡ་ཡིས་སྔ་ལོ་ནས་བཙན་བཟུང་བྱས་པའི་ཁི་རི་མི་ཡ་ཕྱེད་གླིང་དང་ཡུ་ཁེ་རེན་གྱི་ནང་ལ་དངོས་ཡོད་གནས་ཚུལ་དེ་དག་ལ་རྒྱལ་ཚོགས་ནས་རྟོག་ཞིབ་ནན་ཟབ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། In Crimea and in the separatist control areas of ཁི་རི་མི་ཡ་དང་ཁ་བྲལ་བའི་སྟངས་འཛིན་བྱེད་པའི་ཤར་ཕྱོགས་ཡུ་ཁེ་རེན་གྱི་ནང་ལ་སྐྱེས་ཕོ་མོ་དང་ཕྲུ་གུ་བྱིས་པ་གསོད་པ་དང་། མནར་གཅོད། བཙན་གཡེམ་དང་། གཏའ་དངུལ་གྱི་ཆེད་དུ་བཙན་ཁྲིད་དང་། བཙན་དབང་གིས་ལས་རྩོལ་བཀོལ་སྤྱོད་བྱེད་པ་དང་། མི་མང་དེ་ཚོའི་ཆོས་དད་མོས་གུས་བྱེད་ས་དང་བྱེད་ཡུལ་ཇི་ཡིན་ལ་བརྟེན་ནས་བཙན་གནོན་སྡུག་སྦྱོང་གཏོང་བ་སོགས་ཀྱི་གནས་ཚུལ་བྱུང་བཞིན་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ར་ཤི་ཡ་ཡིས་ཕྱི་ཟླ་དང་པོའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདི་དང་ཕྱོགས་འགལ་གྱི་ཐོག་ནས་ཡུ་ཁེ་རེན་གྱི་ནང་ལ་ཁ་བྲལ་གྱེན་ལོག་པ་ཚོ་ལ་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པ་ཟེར་བ་ལ་བརྟེན་ནས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་འཕར་སྣོན་བྱེད་རྒྱུར་དགོངས་བཞེས་གནང་བཞིན་པ་རེད། དེར་བརྟེན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ར་ཤི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་སར་ཀེ་ལབ་རོབ་དང་མཇལ་འཕྲད་གནང་སྟེ། མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་ཆ་རྐྱེན་གྱི་འོག་ལ་ཤར་ཕྱོགས་ཡུ་ཁེ་རེན་གྱི་ནང་ལ་དྲག་ཆས་གོ་མཚོན་དེ་དག་ས་ཁུལ་འགའ་ཞིག་ནས་གནས་སྤོ་བྱས་ཡོད་པ་ལྟ་བུ་མཐོང་རྒྱུ་ཡོད་ཀྱང་། གོ་མཚོན་དེ་དག་དམག་ས་ནས་ཕྱིར་འཐེན་བྱས་པའི་ཁུངས་སྐྱེལ་ར་འཕྲོད་མི་འདུག་ཅེས་གསུངས་ཡོད་པ་རེད། There's been a kind of cherry picking, you know, རྒྱལ་ས་མིང་སི་ཀི་གྲོས་མཐུན་འདིའི་ནང་དོན་ཆ་ཤས་འགའ་ཞིག་འདེམས་སྒྲུག་བྱས་ཏེ་ལག་ལེན་བསྟར་བཞིན་ཡོད་ཀྱང་། ང་ཚོ་ཚང་མས་མཁྱེན་གསལ་ལྟར། ཉེ་ཆར་ཉིན་ཤས་ཀྱི་དུས་རིང་འདི་ལ་མེ་མདའ་དང་མེ་སྒྱོགས་རྒྱག་རེས་ཀྱི་དྲག་ཟིང་གནས་ཚུལ་མུ་མཐུད་བྱུང་བཞིན་པའི་ནང་མི་མང་སྲོག་སྐྱོན་གྱི་གནས་ཚུལ་བྱུང་ཡོད་རེད། ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་གཞུང་སྲིད་ལས་ཁུངས་ཀྱི་ཉེ་འགྲམ་དུ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་བོ་རིས་ནེམ་སོབ་ལ་མེ་མདའ་བརྒྱབ་སྟེ་བཀྲོངས་པའི་གནས་ཚུལ་འདིའི་རྗེས་སུ་ཁོང་ལ་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་མྱ་ངན་གུས་འདུད་ཀྱི་གོམ་བགྲོད་ཞུས་ཡོད་པ་རེད། ད་ག་ནང་བཞིན་ར་ཤི་ཡའི་མི་མང་པོ་ཞིག་གིས་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱི་སྲིད་གཞུང་གིས་ཞེ་འཁོན་སྡང་འཛིན་གྱི་ཁོར་ཡུག་ཞིག་བསྐྲུན་ཡོད་ལུགས་བརྗོད་དེ། ད་རེས་སྐུ་ཞབས་ནེམ་སོབ་བཀྲོངས་པའི་གནས་ཚུལ་འདིའི་ལས་ཁག་འགན་འཁྲི་དེ་སྲིད་འཛིན་པུ་ཏིན་གྱི་ཐོག་ལ་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་བོ་རིས་ནེམ་སོབ་ཀྱིས་ར་ཤི་ཡའི་རྒྱལ་ནང་དུ་དཔལ་འབྱོར་གྱི་དཀའ་ངལ་དང་། ཡུ་ཁེ་རེན་གྱི་དཀའ་རྙོག་གི་ནང་ལ་ར་ཤི་ཡས་ཐེ་གཏོགས་བྱེད་ཚུལ་འདི་ལ་མི་མང་གིས་མི་དགའ་བས་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྣེ་ཁྲིད་གནང་རྒྱུའི་སྔ་ནུབ་དེ་ལ། ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ཆབ་སྲིད་བསྟི་གནས་ཀྱི་ཉེ་འགྲམ་དུ་ཁོང་ལ་མེ་མདའ་བརྒྱབ་སྟེ་བཀྲོངས་ཡོད་པ་རེད། ར་ཤི་ཡའི་སྲིད་བློན་ཟུར་པ་མི་ཁཱལ་ཁ་སི་ཡ་ནོབ་ཀྱིས་མི་མང་ལ་གསུང་བཤད་གནང་སྐབས། Посмотрите, что было на их последнем митинге, какие были там растяжки. སྐུ་ཞབས་བོ་རིས་ནེམ་སོབ་ཀྱིས་ཁྲིམས་འགལ་ཉེས་ཅན་པ་དེ་དག་ཐེར་འདོན་བྱེད་རྒྱུར་ཞུམ་པ་མེད་པའི་སྙིང་སྟོབས་འདི་ལ་བརྟེན་ནས་ཁོང་བཀྲོངས་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མི་ཁལ་ཁ་སི་ཡ་ནོབ་ཀྱིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། བོ་རིས་ནེམ་སོབ་བཀྲོངས་པའི་གནས་ཚུལ་འདི་ལ་བརྟེན་ནས་གཞུང་སྲིད་དབང་འཛིན་པ་ཚོས་ར་ཤི་ཡའི་མི་མང་ཚོའི་ཐོག་ལ་འཇིགས་སྣང་དང་འཁོན་འཛིན་གྱི་ཁོར་ཡུག་ཞིག་བསྐྲུན་ཐབས་བྱེད་ཀྱི་ཡོད་སྲིད་པ་རེད། Гибель Бориса Немцова, расправа над ним, конечно. བོ་རིས་ནེམ་སོབ་དམར་གསོད་གཏོང་བའི་གནས་ཚུལ་འདིའི་ཐད་ལ་ར་ཤི་ཡའི་མི་མང་ཕལ་ཆེ་བས་སྣང་མེད་མ་བྱས་པར་ལྟ་ཚུལ་མི་འདྲ་བའི་ཐོག་ནས་དཔྱད་ཞིབ་ནན་ཟབ་བྱེད་བཞིན་པ་རེད། ད་རེས་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་པའི་མྱ་ངན་གུས་འདུད་ཀྱི་གོམ་བགྲོད་འདི་ཡིས་འཇིགས་སྣང་གི་ཁོར་ཡུག་ཞིག་གི་ནང་ལ་འཚོ་ཐབས་བྱེད་བཞིན་པའི་ཕྱོགས་འགལ་ཚོགས་པར་འཕྲལ་སེལ་གྱི་སེམས་འགུལ་ཆེན་པོ་ཞིག་བྱེད་སྲིད་ཀྱང་། མི་མང་པོ་ཞིག་གིས་འབྱུང་འགྱུར་གནས་ཚུལ་ཇི་ཡོང་གི་ཐད་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། Я очень люблю нашу страну и очень тяжело переживаю все плохие события, которые в ней ང་རང་རྒྱལ་ཁབ་ལ་དགའ་ཞེན་ཆེན་པོ་ཡོད། ཡིན་ན་ཡང་གནས་ཚུལ་ངན་པ་འདི་འདྲ་བྱུང་བའི་ཐོག་ལ་སེམས་འཚབ་ཡོད། ཁོང་ཚོས་བོ་རིས་ནེམ་སོབ་བཀྲོངས་པར་བརྟེན། ཁོང་ཚོས་གཞན་སུ་ཡང་དམར་གསོད་གཏོང་སྲིད་པ་རེད། ད་རེས་མྱ་ངན་གུས་འདུད་ཀྱི་གོམ་བགྲོད་འདིའི་ནང་ལ་མི་གྲངས་ཧ་ཅང་ཆེན་པོ་ཞིག་མཉམ་ཞུགས་བྱས་ཡོད་ཀྱང་། སྐུ་ཞབས་བོ་རིས་ནེམ་སོབ་དང་འདྲ་མཚུངས་ཁོང་ཚོ་ཡང་གྲངས་ཉུང་ཞིག་གི་ཆ་ཤས་ཡིན་པ་རེད། རྒྱལ་ས་མོ་སི་ཀོའི་གྲོང་མི་སྐུ་ཞབས་ལིའོ་ནེད་ཀྱིས། ང་ཚོའི་བུ་ཕྲུག་གི་མ་འོངས་མདུན་ལམ་དང་རང་དབང་གི་དོན་དུ་འཐབ་རྩོད་བྱེད་མཁན་མི་སྣ་ཞིག་གཞུང་གིས་བཀྲོངས་སོང་ཅེས་གསུང་གི་ཡོད་པ་རེད། Дальше я не знаю, что будет. Раньше была империя зла, теперь империя лжи. འབྱུང་འགྱུར་གནས་ཚུལ་ཇི་ཡོང་བརྗོད་ཐུབ་ཀྱི་མི་འདུག་དེ་སྔོན་ངན་པའི་རྒྱལ་ཁབ་ཞིག་ཡོད་པ་དེ་དེང་སྐབས་རྫུན་གཏམ་གྱི་རྒྱལ་ཁབ་ཞིག་ཏུ་གྱུར་ཡོད་རེད། སྲིད་འཛིན་པུ་ཏིན་གྱི་དྲིལ་བསྒྲགས་སྲིད་བྱུས་འདིའི་ནུས་ཤུགས་ཀྱིས་མི་རྣམས་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོད་རེད། དེར་བརྟེན་རྣམ་དཔྱོད་རང་བཞིན་ལྡན་པ་ཚོ་མ་གཏོགས་མི་མང་སྤྱི་བྱིངས་ཕྱིར་ཐོན་ཏེ་སྐད་འབོད་བྱེད་ནུས་ཀྱི་ཡོད་མ་རེད། Он говорил о том, что в течение месяца планирует собрать доказательства. སྐུ་ཞབས་བོ་རིས་ནེམ་སོབ་ཀྱིས་ཤར་ཕྱོགས་ཡུ་ཀེ་རེན་གྱི་ཁ་བྲལ་གྱེན་ལོག་པ་ཚོ་ལ་ར་ཤི་ཡའི་གཞུང་གིས་དམག་དོན་རྒྱབ་སྐྱོར་གྱི་རོགས་རམ་བྱེད་ཀྱི་ཡོད་པའི་སྐོར་ལ་ཞིབ་འཇུག་གནང་བཞིན་པ་དང་། དེ་བཞིན་Эхо Москвы་རླུང་འཕྲིན་ཁང་གི་བཅར་འདྲིར། སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱི་ནང་སྲིད་བྱུས་དེ་ནི་སྨྱོན་པའི་སྤྱོད་ཚུལ་དང་བཙན་ཤེད་ཅན་ཞིག་ཡིན་པའི་སྐྱོན་བརྗོད་གནང་བའི་ཆུ་ཚོད་འགའ་ཤས་ཀྱི་རྗེས་སུ། སྐུ་ཞབས་ནེམ་སོབ་དང་ཁོང་གི་དགའ་རོགས་བུད་མེད་ཅིག་མོ་སི་ཀོའི་གཙང་ཆུའི་ཟམ་ཆེན་གྱི་ཐོག་ལ་བསྐྱོད་པའི་སྐབས་དེར། གློ་བུར་དུ་མི་འགའ་ཞིག་གིས་མེ་མདའ་བརྒྱབ་སྟེ་ཁོང་བཀྲོངས་ཡོད་པ་རེད། སྔ་ལོའི་ཕྱི་ཟླ་9་པའི་ནང་ལ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིར་སྐུ་ཞབས་བོ་རིས་ནེམ་སོབ་ཀྱིས་སྲིད་འཛིན་ཝུ་ལ་ཏི་མིར་པུ་ཏིན་བཀག་འགོག་བྱེད་མ་ཐུབ་བར་དུ་ཡུ་ཀེ་རེན་གྱི་ནང་ལ་འཐབ་འཁྲུག་འདི་ནམ་ཡང་མཚམས་འཇོག་བྱེད་ཐུབ་ཀྱི་མ་རེད་ཅེས་དང་། དེང་སྐབས་ར་ཤི་ཡ་འདི་བཞིན་ཧྥེ་ཤི་ཛམ་སྲིད་དབང་ལམ་ལུགས་རྒྱལ་ཁབ་ཞིག་ཏུ་འགྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Фашизм — это однопартийность. У нас однопартийная система. ཧྥེ་ཤི་ཛམ་རིང་ལུགས་འདི་ནི་སྲིད་དོན་ཚོགས་པ་གཅིག་གི་སྲིད་དབང་ལམ་སྲོལ་ཅིག་རེད། ང་ཚོ་འདིར་ཡང་སྲིད་དོན་ཚོགས་པ་གཅིག་གི་ལམ་ལུགས་ཆགས་ཡོད་རེད། ཧྥེ་ཤི་ཛམ་ནི་ནཱ་ཛིའི་དྲིལ་བསྒྲགས་པ་གོ་བེལ་སི་གི་དྲིལ་བསྒྲགས་ལམ་ལུགས་ལྟ་བུ་ཞིག་རེད། དེང་སྐབས་ཡུལ་འདིའི་ནང་ལ་ཡང་དེ་འདྲའི་དྲིལ་བསྒྲགས་ཀྱི་ལམ་ལུགས་ཤིག་ཡོད་བཞིན་པ་རེད། ར་ཤི་ཡའི་སྲིད་འཛིན་ཝུ་ལ་ཏི་མིར་པུ་ཏིན་གྱིས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནེམ་སོབ་བཀྲོངས་པའི་གནས་ཚུལ་འདི་ནི་ཆེད་མངགས་དཀྲུག་རྐྱེན་ཞིག་ཡིན་པའི་འགྲེལ་བརྗོད་གནང་སྟེ། དོན་རྐྱེན་འདིའི་ཐོག་ལ་གཞུང་གིས་དྲི་ཞིབ་བྱེད་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ད་རེས་མི་མང་སྟོང་ཕྲག་མང་པོས་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་གནང་ཡོད་ཀྱང་། སྐུ་ཞབས་ནེམ་སོབ་བཀྲོངས་མཁན་དེ་སུ་ཡིན་གྱི་ཐད་ལ་རྩད་ཞིབ་མཐིལ་ཕྱིན་པ་ཞིག་གནང་ཐུབ་མིན་གྱི་ཐད་ལ་མི་མང་ཚོས་ཐེ་ཚོམ་དང་བློ་དོགས་བྱེད་ཀྱི་ཡོད་པ་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་ལྟར་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་གྱི་ཡོད་པ་ལྟར། འདི་ལོ་ཨ་མི་རི་ཀའི་མངའ་སྡེ་20་ནས་བོད་མི་80་ལྷག་ཙམ་ཞིག་མཉམ་ཞུགས་གནང་སྟེ། བོད་དོན་སྤྱི་དང་ལྷག་པར་དུ་གནད་དོན་གལ་ཆེན་འགའ་ཞིག་ལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་སྙན་འབུལ་ཞུས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་མངའ་སྡེ་20་ཙམ་ནས་འབྱོར་བའི་བོད་པ་དང་བོད་དོན་རྒྱབ་སྐྱོར་བས་ཉིན་གཉིས་རིང་བོད་དོན་ཞུ་གཏུག་གི་ཉིན་མོར་ཞུགས་ཡོད་པ་རེད། བོད་དོན་ཞུ་གཏུག་ཉིན་མོར་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་གནམ་ལྷ་ལགས་དང་རྒན་བསྟན་པ་ལགས། བསྟན་འཛིན་རང་གྲོལ་ལགས། འོད་ཟེར་ལགས་སོགས་མི་དགུ་ཡིས་མངའ་སྡེ་གྲོས་ཚོགས་འཐུས་མི་ཌོ་རིས་མ་ཙུ་ཡི་ལས་བྱེད་དང་ཐུག་འཕྲད་བྱས་ཡོད། ཁོང་རྣམ་པས་ཨ་རི་གཞུང་གིས་བོད་དོན་ལས་གཞི་ཁག་ལ་མུ་མཐུད་མ་དངུལ་རོགས་རམ་ཡོང་བའི་འབོད་སྐུལ་ཞུས་པའི་ཁོངས་སུ། དཔལ་འབྱོར་ཡར་རྒྱས་དང་འགྲོ་བ་མིའི་བདེ་རྩའི་རོགས་རམ་ལ་མུ་མཐུད་ནས་རོགས་རམ་ཡོང་བའི་སྐུལ་མ་ཞུས་འདུག། གྲོས་ཚོགས་འཐུས་མིའི་ལས་ཁུངས་ཀྱི་ལས་བྱེད་གཙོ་གྲས་ལ་བོད་པའི་གནས་སྟངས་གསལ་བཤད་དང་འབོད་སྐུལ་ཁག་ཞུས་ཤིང་། གྲོས་ཚོགས་འཐུས་མིའི་ལས་ཁུངས་གཅིག་ནས་གཞན་ལ་གོམ་པ་སྤོས་ཏེ་མངའ་སྡེའི་ཁོངས་གཏོགས་ཀྱི་གྲོས་ཚོགས་འཐུས་མི་གཞན་ལ་མཇལ་འཕྲད་གནང་བ་རེད། རྒན་བསྟན་པ་ལགས་ཀྱིས་སྐད་སྒྱུར་ཞིག་གི་བརྒྱུད་ནས་ཞུ་གཏུག་གཙོ་བོ་སྣེ་ཁྲིད་དེ་གྲོས་ཚོགས་འཐུས་མིའི་ལས་བྱེད་ལ་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་སྙན་སེང་ཞུས་ཤིང་། ཐེངས་འདིར་གྲོས་ཚོགས་འཐུས་མིར་བོད་ཀྱི་ཆབ་སྲིད་བཙོན་པ་མཁན་པོ་དཀར་ཚེ་ལགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སོགས་ཆབ་སྲིད་བཙོན་པ་གློད་གྲོལ་ཡོང་ཆེད་དཀའ་སྡུག་གླེང་འདུག། རྒྱལ་ས་ཝ་ཤིང་ཊོན་གྱི་བོད་དོན་ཞུ་གཏུག་ཉིན་མོར་ཡུན་རིང་བཅར་མཁན་ཐེ་པོ་རིན་པོ་ཆེས་ཐེངས་འདིའི་ཞུ་གཏུག་ལས་དོན་ནང་བཅར་ཏེ་ཕན་ཐོགས་ལྡན་པའི་མྱོང་ཚོར་གསུངས་ཡོད། ད་ཐེངས་མ་མང་པོ་བཅར་བ་རེད། འདིའི་ཐོག་ལ་ཉམས་མྱོང་དེ་ཚོ་ཞུས་པ་ཡིན་ན་གྲོས་ཚོགས་ཐོག་ལ་ང་ཚོ་བཅར་བ་དེ་ཚོ་གྲུབ་འབྲས་ཡག་པོ་ཞིག་རག་རེད་ཤག། ད་འདི་ང་རང་ཡོང་དགོས་པ་དེ་རྒྱུ་མཚན་གཉིས་རེད། གཅིག་ཏུ་ང་རང་བོད་ནས་སྐྱེས་པ་བོད་པ་ཅིག་རེད། གཉིས་པ་ནི་ཨ་མི་རི་ཀ་ཚར་རྗེས་ཨ་མི་རི་ཀའི་མི་སེར་ཆགས། ད་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་གི་ལས་འགུལ་གཉིས་ཀྱི་ཐོག་ནས་ཨ་མི་རི་ཀ་གི་སོ་སོའི་མི་སེར་ཡིན་པའི་ཐོག་ནས་སོ་སོའི་གོ་སྐབས་དེ་ཟིན་བྱས། ད་བོད་ཀྱི་བདེན་པ་མཐའ་གསལ་དུ་ཐོག་ལ་ཡ་ཁོ་རང་ཚོ་ལ་ཡ་ད་ཞུ་འབོད་བྱེད་དགོས་མ་རེད། ཁོང་ཚོའི་ལས་འགན་དེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་གའི་ཐོག་ལ་ཡ་ཁྱེད་རང་ཚོ་གིས་ག་རེ་བྱས་ཡོད། ང་ཚོའི་ཐོག་ནས་བྱེད་དགོས་ཡ་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་ཕར་ཁོ་རང་ཚོ་ལ་ཡ་ཞུ་དགོས་ཡ། ཁོ་རང་ཚོ་ངོས་ནས་ང་རང་ཚོ་གི་ཕར་སྙན་སེང་ཞུས་པ་གཅིག་པོ་མ་ཡིན་པ་ཁོ་རང་ཚོ་གི་ད་ལྟ་བར་དུ་གྲུབ་འབྲས་ག་རེ་ག་རེ་གནང་གི་ཡོད་མེད་སྐོར་ལ་ང་རང་ཚོ་གི་ད་ཞུ་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཡིན་ཙང་ང་རང་གིས་མུ་མཐུད་ནས་བཅར་དགོས་ཡ་དེ་ཡིན། ཨ་ནི་བོད་པ་ཚོ་ཡིན་ན་རེད། དེ་ཡ་ད་མང་ད་རེས་ཁ་ད་བོད་པ་གཞོན་སྐྱེས་ཨ་མི་རི་ཀའི་བོད་པ་བོད་ནས་ད་ཨ་མི་རི་ཀ་སྐྱེས་པའི་བོད་པ་མང་པོ་གཞོན་སྐྱེས་མང་པོ་ཡོང་བྱས་བདེ་སྡུག་ཞུས་པ་དེ་ཚོ་ཁོ་རང་ཚོ་གི་ཞེ་དྲག་པའི་འདི་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་གཏུག་ལ་ཡོང་མཁན་གཞན་མང་པོས་ལས་དོན་དེ་ཕན་ཐོགས་ལྡན་པ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ད་རེས་དངོས་གནས་བྱས་ན་ངའི་ཐེངས་དང་པོ་རེད། ཨ་ནི་ཚོགས་འདུ་རེ་རེ་ལ་ཉམས་མྱོང་ཡག་ག་བསགས་སོང་། མེ་ས་ཆུ་སེ་ང་ཚོའི་མངའ་སྡེ་ནས་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝརན་མཆོག་ནས་ཅིག་བོད་ནང་ལ་ཡ་ཨ་ནི་ཅིག་ཨ་རི་གི་ད་གཞུང་ཚབ་ལས་བྱེད་ཡིན་ནའི་འདྲ། གསར་འགོད་པ་ཡིན་ནའི་འདྲ། ད་ག་ནང་བཞིན་ང་ཚོ་སློབ་ཕྲུག་ཡིན་ནའི་འདྲ། མི་སྣ་སུ་ཕ་ག་བོད་ནང་ལ་ཡ་ཕན་འདོད་ཡོད་པ་ཡིན་ན། འདི་ལ་ཡ་ཅིག་གཞུང་གི་ད་འགྲོ་སྟངས་འགྲོ་ལུགས་བྱས་བྱས་རྒྱ་ནག་དཔོན་རིགས་དང་མི་མང་དེ་ཚོ་ཨ་རི་ནང་ཡོང་ཆོག་པ་ནང་བཞིན་གྱི་ཨ་ནི་ང་ཚོ་བོད་ལ་ཡ་ཅིག་ཨ་རི་མི་སེར་ཚོ་འགྲོ་ཆོག་ཡ་གི་ཐོབ་ཐང་སྤྲད་དགོས་ཡོད་ཟེར། འདིའི་ཐོག་ལ་ཡ་ད་ང་ཚོ་གྲོས་འཆར་ཅིག་བཏོན་བྱས་རྒྱབ་སྐྱོར་གནང་རོགས་གནང་ཞུ། ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་ལྟར་བོད་དོན་ཞུ་གཏུག་ལས་འགུལ་གོ་སྒྲིག་བྱས་པ་དང་། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པས་མཉམ་འབྲེལ་བྱས་བཞིན་པ་རེད། ད་རེས་ནམ་རྒྱུན་ནང་བཞིན་ལོ་རྟག་པར་ཕེབས་མཁན་ཕེབས་དུས་ཙམ་པ་ནང་བཞིན་རེད། གཙོ་བོ་འདི་ས་གནས་ཚོའི་ནང་ལོགས་ལ་ཨ་ནི་བོད་དོན་གྱི་བོད་པ་ཡོད་པ་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཡོད་པ་སྟོན་ཡ་བྱས། གྲོས་ཚོགས་འཐུས་མི་འདི་ཚོའི་ལས་ཁུངས་ནང་ལོགས་ལ་ཨ་ནི་བོད་འདི་ཐག་རིང་པོ་ཅིག་ལ་འགྲོ་བ་མིའི་ཐོབ་ཐང་གི་རོགས་གནས་ཚུལ་ཡོད་པ་དང་དཀའ་ངལ་ཅིག་ཡོད་པ་ཅིག་ཐག་རིང་པོ་ཅིག་ཡིན་པ་མ་ཡིན་པ་བྱས། སོ་སོའི་ས་གནས་དང་འབྲེལ་བ་བཟོས། ངའི་ས་གནས་ནང་ལོགས་ལ་མི་ཚོ་བོད་འདི་གལ་ཆེན་པོ་ཡིན་ལབ་བྱས་སོ་སོ་སོ་འབྲེལ་བ་བཟོ་ཡ་འདི་གལ་ཆེན་པོ་བརྩིས་བྱས་ནས་འདི་བྱེད་དགོས་རེད། འདི་དང་མཉམ་དུ་ལས་འགུལ་ནང་ལོགས་ལ་ཉི་མ་ཉི་མ་ཕ་ག་ཕྱག་ལས་གནང་བཞུགས་དུས་ཙམ་པ་ཡང་འདི་འདི་འདི་གནང་དང་ཟེར་བྱས་ཞུ་ཡ་ཅིག་ཡོད་ན་ཡང་ཁོ་ལས་སླ་པོ་ཆགས་དུས་ཙམ་པ་ད་རེས་ཡང་དོན་ཚན་བཞི་ཙམ་ཞིག་ཕེབས་རེད། ཉེ་ཆར་རྡ་རམ་ས་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལ་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་ར་ཌོའི་མཐོ་སློབ་ཀྱི་བོད་ལོ་རྒྱུས་ཉམས་ཞིབ་པ་ཁེ་རོལ་མེག་རན་ཧན་གྱིས་ཆུ་བཞི་སྒང་དྲུག་དམག་གི་ལོ་རྒྱུས་ཀྱི་དྲན་གསོ་དང་བརྗོད་གཞིའི་ཐོག་ལ་གཏམ་བཤད་ཅིག་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། ད་རིང་འདིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཨ་རི་ཁོ་ལོ་ར་ཌོ་མངའ་ཁུལ་ནས་ཕེབས་པའི་རྒྱལ་རབས་དང་ལོ་རྒྱུས་ཐོག་གི་མཁས་པ་ཌོག་ཊར་ཁེ་རོལ་མེག་ར་ཧན་མཆོག་གདན་ཞུས་ཐོག་ཆུ་བཞི་སྒང་དྲུག་ལོ་རྒྱུས་དང་འདིའི་གི་དྲན་གསོའི་གི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་བཞིན་ཡོད་པ་རེད། The Chushigandruk history remains not as well known as one might expect. སྐབས་དེར་ལྕམ་ཁེ་རོལ་མེག་ར་ཧན་ལགས་ཀྱིས་ཆུ་བཞི་སྒང་དྲུག་དམག་སྒར་གྱི་ལོ་རྒྱུས་དེ་དམག་སྒར་འདིའི་ནང་ལ་ཞུགས་མཁན་ཚོའི་ནང་མིའི་ངོས་ནས་ཀྱང་ད་ལྟ་ཁ་གསལ་པོ་ཞིག་དང་གཏིང་ཟབ་པོ་མཁྱེན་མི་ཐུབ་པའི་རྒྱུ་མཚན་བཞི་ཡོད་སྐོར་གསུང་བཞིན་འདུག་པ་དང་། དེ་དག་ནི་ཨ་རིའི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་པ། ད་ག་ནང་བཞིན་བོད་མིའི་འཐབ་རྩོད་ཀྱི་ལངས་ཕྱོགས་འཚེ་བ་མེད་པ་འཛིན་བཞིན་ཡོད་སྟབས། དམག་ལ་ཆེ་བསྟོད་བྱེད་ཀྱི་མེད་པ། ཡང་ཆུ་བཞི་སྒང་དྲུག་དམག་སྒར་གྱི་མི་མང་ཚོས་འཛིངས་པའི་དམག་དེ་ཕམ་པའི་རྐྱེན་སོགས་ཡིན་ཚུལ་གསུང་བཞིན་འདུག་ལྕམ་ཁེ་རོལ་ལགས་སུ་ཁོང་ཆུ་བཞི་སྒང་དྲུག་ལོ་རྒྱུས་ཀྱི་ཐོག་ལ་ཐུགས་སྣང་བྱུང་ཚུལ་བཀའ་འདྲི་ཞིག་ཞུས་སྐབས། So when I was a graduate student, I wanted to study about Tibet. ང་མཐོ་སློབ་ཀྱི་སློབ་མ་ཞིག་ཡིན་པའི་དུས་སུ་བོད་ཀྱི་ཁམས་ཕྱོགས་དེ་རྒྱ་ནག་དང་ས་འབྲེལ་ཡིན་དུས་དམིགས་བསལ་ཞིབ་འཇུག་བྱེད་གར་ཅིག་ཡོང་བ་ཡིན། སྐབས་དེ་དུས་ཁམས་པ་མང་པོས་སོ་སོའི་ལོ་རྒྱུས་ནང་ལ་ཡ་ཆུ་བཞི་སྒང་དྲུག་དམག་སྒར་དེ་བློ་སྤོབས་ཆེན་པོའི་ངང་ནས་འགྲེལ་བརྗོད་གནང་གི་འདུག་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་དེབ་ག་པར་ཡིན་པ་ཡིན་ནའི་ཁོང་ཚོའི་གནས་སྟངས་དེ་འཁོད་མེད་དུས། ངས་ཆུ་བཞི་སྒང་དྲུག་གི་གནད་དོན་ཐད་ལ་ཡ་ཞིབ་འཇུག་བྱེད་རྒྱུར་དབྱིངས་སླེབས་པ་ཞིག་རེད། The history books of Tibet did not have Chushigandruk's history in them. ལྕམ་མེག་ར་ན་ཧན་ལགས་ཀྱི་གསུང་བཤད་ཀྱི་ལས་རིམ་དེར་ཕེབས་པའི་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་སུ་ཁོང་ལ་གསུང་བཤད་ཀྱི་ལས་རིམ་དེའི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། ང་ཚོ་རང་གི་སྤྱི་ཚོགས་ནང་དེ་ལྷག་པར་དུ་གཞོན་སྐྱེས་མི་རབས་ཀྱིས་ང་ཚོ་ག་རེ་ཤེས་དགོས་ཀྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་རང་དབང་ལུང་པ་ལ་མར་རྒྱ་གར་ལ་ཕེབས་ཡོང་ཐུབ་ཡ་དེ་ཆུ་བཞི་སྒང་དྲུག་བཀའ་དྲིན་ཡིན། དེ་ང་ཚོ་ནམ་ཡང་བརྗེད་རྒྱུ་མི་འདུག། Who else? Barry Laga. ལྕམ་ཁེ་རོལ་མེག་ར་ན་ཧན་ལགས་ཀྱིས་ཆུ་བཞི་སྒང་དྲུག་གི་དམག་མི་ཟུར་པ་100་ལྷག་དང་། ད་ག་ནང་བཞིན་དེ་དང་འབྲེལ་བ་ཡོད་པའི་ཨ་རིའི་གསང་བའི་ལས་ཁུངས་ཀྱི་ལས་བྱེད་20་ལྷག་ཙམ་ཞིག་ལ་བཅར་འདྲི་གནང་པའི་རྗེས་སུ། Arrested History ཞེས་པའི་ཕྱག་དེབ་ཞིག་ཀྱང་འདོན་སྤེལ་གནང་འདུག་ལ། དེ་རིང་ཁོང་གིས་འདིའི་ཁྲོད་རག་སོན་བྱུང་བའི་པར་དང་རི་མོ་ཁག་ཅིག་མང་ཚོགས་ཁྲོད་ལ་གཟིགས་འབུལ་ཀྱང་གནང་སོང་། ཡང་ལྕམ་ཁེ་རོལ་ལགས་ཀྱི་ལམ་སྟོན་འོག་ཞིབ་འཇུག་སློབ་མ་ཟླ་བ་ལགས་སུ་ཆུ་བཞི་སྒང་དྲུག་གི་གནད་དོན་འདི་མཁྱེན་པའི་གཞུག་གུ་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། དེབ་འདི་ཀློག་ཨ་ནི་ཁོ་རང་གི་སྐད་ཆ་འདི་ཉན་འདྲ་བྱེད་དུས་ཨ་ནི་ལོ་རྒྱུས་འདི་ཧ་གོ་དུས་སོ་སོ་སྤོབས་པ་སྐྱེ་ཡོད་དོ། རང་བཙན་ཤོར་དུས་ཨེ་འདྲ་བོད་ནས་གླེང་མེད། ང་ཚོ་འཛིང་ནི་ཨ་ནི་འཛིང་ནི་ཡང་བསྐྱར་གྱི་ཤོར་ཡིན་ནའི་གི་ཕྱི་ལོགས་འདོན་ཡིན་ནའི་གི་ཡང་བསྐྱར་འཛིང་ནི་བསྡད་རྒྱུ་དེ་ཚོ་སྒྲུང་འདི་གལ་ཆེན་པོ། གཞི་རྩའི་ཌོག་ཊར་ཁེ་རོལ་མེག་རེ་ཧན་མཆོག་ནས་ཆུ་བཞི་སྒང་དྲུག་གི་གནད་དོན་ཙམ་མ་ཡིན་པར་ཉེ་བའི་ཆར་ལ་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་ལ་དཔྱད་རྩོམ་དང་གསུང་བཤད་ཡང་མང་པོ་ཞིག་གནང་མྱོང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་བསྟན་འཛིན་བཟང་མོས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་དགའ་ལྡན་ཕོ་བྲང་གི་གཞུང་ཞབས་རྩེ་དྲུང་དང་སྐུ་སྒེར་དྲུང་ཆེ་ཕྱག་རོགས་བྱམས་པ་ཚུལ་ཁྲིམས་ལགས་སྐུ་ཚེའི་འཕེན་པ་རྫོགས་པ་ཡིན་རྒྱུའི་གནས་ཚུལ་ཐོན་བཞག་དེ་ཡང་བོད་གཞུང་དྲ་རྒྱའི་ནང་ལ་གནས་ཚུལ་ཐོན་གསལ་ལྟར། དགའ་ལྡན་ཕོ་བྲང་གི་གཞུང་ཞབས་རྩེ་དྲུང་དང་སྐུ་སྒེར་དྲུང་ཆེ་ཕྱག་རོགས་སྐུ་ངོ་བྱམས་པ་ཚུལ་ཁྲིམས་ལགས་ནི་1930ཐམ་པའི་ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་རྒྱ་མཚོ་བཀྲ་ཤིས་གཟིམ་ཁང་དུ་སྐུ་འཁྲུངས་ཤིང་དགུང་ལོ་20ཙམ་གྱི་ཐོག་ལ་བོད་གཞུང་རྩེ་ཕྱག་ལས་ཁུངས་ཀྱི་སྟོད་ཁུལ་གྱི་གཞུང་ཚོང་ལས་ཁུངས་ཀྱི་འགན་འཁུར་བཞེས་ཡོད་པ་དང་། དེ་རྗེས་དགའ་ལྡན་ཕོ་བྲང་གི་གཞུང་ཞབས་རྩེ་དྲུང་ཞུས་གནང་སྟེ་ཐོག་མར་རྩེ་ཡིག་ཚང་ལས་ཁུངས་ཀྱི་ལས་བྱ་དང་ད་ག་ནང་བཞིན་དེ་རྗེས་མཛོད་ཕུག་གི་ལས་བྱ་དེ་ནས་གནས་ལྔ་པ་རྩེ་དྲུང་དུ་གནས་སྤར་བསྐོ་གཞག་བྱུང་སྟེ་ལས་འཁུར་བཞེས་གནང་ཡོད་པ་རེད། 1959ལོ་ལ་རྒྱ་དམར་གྱིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ་སྐུ་གཤེགས་བྱམས་པ་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ཁོང་ལོ་ངོ་20ཙམ་གྱི་རིང་ལ་ངལ་རྩོལ་བསྒྱུར་བཀོད་བཙོན་རའི་ནང་ལ་དོ་དམ་བྱས་པའི་དུས་རིང་འདིར་བོད་རྒྱལ་ཁབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཀྱི་ལར་ཞེན་ཟབ་མོ་ནམ་ཡང་འགྱུར་བ་མེད་པར་གནས་སྟབས། རྒྱ་དམར་གྱིས་ཁོང་བཙོན་ཁང་དུ་ཟུར་བཀག་གིས་འཐབ་འཛིང་ལན་མང་བཏང་ཡོད་པ་མ་ཟད། སྲོག་ཐོག་གི་ཁྲིམས་ཆད་ཕོག་རྒྱུའི་ཉེན་ཁ་ཡང་བྱུང་མྱོང་ཡོད་པ་རེད། 1979ལོ་ལ་བོད་མིའི་ཆབ་སྲིད་བཙོན་པ་མང་པོ་ཞིག་གློད་གྲོལ་བཏང་བའི་ཁོངས་སུ་ཁོང་ཡང་གློད་གྲོལ་ཐོབ་སྟེ། 1983ལོ་ལ་རྒྱ་གར་དུ་གཉེན་འཕྲད་དུ་ཕེབས་ནས་རྒྱ་གར་དུ་གཏན་བཞུགས་གནང་ཡོད་པ་རེད། 1984ལོ་ལ་བཞུགས་སྒར་རྡ་རམ་ས་ལར་སྐུ་སྒེར་ཡིག་ཚང་གི་དྲུང་ཆེའི་ཕྱག་རོགས་བསྐོ་གཞག་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྲི་ཞུའི་ཞབས་འདེགས་ཀྱིས་མཚོན། རང་འཁྲིའི་ལས་འགན་ལྷག་བསམ་རྣམ་དག་གི་ཐོག་ནས་སྐུ་སྒེར་ཡིག་ཚང་གི་ཕྱག་ལས་ཐུགས་འགན་མུ་མཐུད་བཞེས་གནང་ཡོད་པ་རེད། དེར་བརྟེན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་གནས་ཚུལ་གྱི་ནང་ལ། ད་རེས་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་རྙིང་པ་དང་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པའི་བོད་དོན་འཐབ་རྩོད་པ་རྒན་རབས་ཤིག་འདས་གྲོངས་སུ་གྱུར་པ་དེར། བོད་འབངས་ཡོངས་ཀྱིས་ཡིད་སྡུག་གཏིང་ཟབ་ཀྱི་ཐོག་ནས་མྱ་ངན་གུས་འདུད་དང་དམ་པ་ཉིད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་མཆོག་སྤྱན་རས་གཟིགས་ཀྱིས་འབྲལ་མེད་རྗེས་སུ་འཛིན་པའི་སྨོན་ལམ་ཞུ་བཞིན་ཡོད་ཅེས་འཁོད་བཞག་ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། ཁོང་རང་གིས་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་བ་དེ་ལ་ཕྱོགས་འགའ་ཞིག་གིས་སྲིད་དོན་གྱི་གོ་དོན་གཟིགས་ཚུལ་བྱུང་བ་དེའི་ཐད་ལ་ཁོང་རང་བློ་འགྱོད་ཆེན་པོ་བྱུང་ཞེས་དང་། འོན་ཀྱང་ཁོང་རང་གིས་དེ་འདྲའི་ཀུན་སློང་རྩ་བ་ནས་བཅངས་མེད་ཅེས་གསུངས་ཡོད་པ་རེད། And Israel is grateful to you, the American Congress, for your support. ཨ་མི་རི་ཀ་ཐུགས་རྗེ་ཆེ། ཁྱེད་ཚོས་ཨི་སི་རལ་གྱི་ཆེད་དུ་གང་གནང་བ་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངོས་རང་དེ་རིང་འདིར་ཡོང་དགོས་དོན་དེ་ནི་རང་ཉིད་ཨི་སི་རལ་གྱི་སྲིད་བློན་ཡིན་པའི་ཆ་ནས་ངའི་རྒྱལ་ཁབ་ཀྱི་འཚོ་གནས་དང་མི་མང་གི་མ་འོངས་མདུན་ལམ་ལ་སྡིགས་སྐུལ་ཉེན་ཁ་བཟོ་མཁན་གྱི་གནད་དོན་གཙོ་བོ་སྟེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཐབས་ཀྱི་གནད་དོན་འདིའི་སྐོར་ལ་གཏམ་བཤད་བྱེད་རྒྱུའི་འགན་བབ་ཆེན་པོ་ཞིག་ཡོད། I feel a profound obligation. སྐུ་ཞབས་བན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཨི་རན་དང་དེའི་འགོ་ཁྲིད་ཚོ་ནི་ཨི་སི་རལ་དང་དཀྱིལ་ཤར་མངའ་ཁུལ་གཅིག་པུ་མ་ཡིན་པར་འཛམ་གླིང་གི་རྒྱལ་ཁབ་ཚང་མར་ཡང་སྡིགས་སྐུལ་གྱི་ཉེན་ཁ་ཚབས་ཆེན་ཞིག་ཡིན་ལུགས་གསུངས་ཏེ། ཨི་རན་གྱི་རྡུལ་ཕྲན་ལས་གཞི་འདི་བཀག་འགོག་བྱེད་རྒྱུར་ཐབས་ཤེས་གང་ཡོད་ལག་ལེན་བསྟར་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་གྱིས་ཐོག་མར་སྲིད་འཛིན་ལས་ཁུངས་ལ་བཀའ་འཁྲོལ་མ་ཞུས་པར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གྲོས་ཚོགས་སུ་མགྲོན་འབོད་གནང་སྟེ་གསུང་བཤད་གནང་བཅུག་པའི་ཐད་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དགོངས་ཚོམ་བྱུང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་ཨི་སི་རལ་གྱི་འགོ་ཁྲིད་ཀྱི་གསུང་བཤད་ཀྱི་ནང་ལ་ཨི་རན་གྱི་རྡུལ་ཕྲན་ལས་གཞི་འགོག་ཐབས་སུ་དམིགས་པའི་གྲོས་མོལ་བྱེད་བཞིན་པ་འདིའི་ཆེད་དུ་ཕན་ཐོགས་ཡོད་པའི་གྲོས་འཆར་གསར་པ་གང་ཡང་བཏོན་མི་འདུག་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་60ལྷག་ཙམ་ཞིག་གིས་ཨི་སི་རལ་གྱི་སྲིད་བློན་གྱི་གསུང་བཤད་ཀྱི་མཛད་སྒོ་དེ་ནས་ཕྱིར་འཐེན་གནང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་སྲིད་བློན་མགྲོན་འབོད་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་གྱིས་སྐུ་ཞབས་ནེ་ཐན་ཡ་ཧུ་གི་གསུང་བཤད་འདིའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དགོངས་ཚུལ་མི་མཐུན་པའི་འགལ་ཟླ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་ཁག་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།